ཨོ་གྲོགས་པོ་རྣམ་པ་ལྷན་རྒྱས་ལ་དེ་རིང་འཛམ་གླིང་གོ་ལ་ཧྲིལ་པོ་གི་ཆགས་ཚུལ་ས་ཁྲ་གི་འགྲོ་སྟངས་སྦས་ཙམ་གྱི་ངོ་སྤྲོད་ཞུ་ཡ་ཡིན། དེ་ག་རེ་གི་ཆེད་དུ་ཡིན་ཟེར་ན། རྗེས་ལ་དུས་ཚོད་བྱུང་བ་ཡིན་ན་བོད་ནང་ལོགས་ཀྱི་ས་ཆ་ལོ་རྒྱུས་དང་འབྲེལ་བ་ཆགས་བསྡད་པ་ཁ་ཤས་ཅིག་ངོ་སྤྲོད་ཞུ་གི་འདུག་བསམ་སོང་། དེ་ཡིན་དུས། སྔོན་ལ་འཛམ་གླིང་སྤྱི་ཡོངས་ཀྱི་ས་ཁྲ་གི་འགྲོ་སྟངས་ཟེར་ན་མི་འདུག་ས་ཡི་ཆགས་ཚུལ་ཟེར་ན་མི་འདུག་གང་ལ་གང་འཚམ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་སོང་། ང་རང་འདི་འདྲའི་གི་ཐོག་ལ་ཆེད་ལས་པ་དང་ཞིབ་འཇུག་པ་དང་དམིགས་བསལ་གྱི་སྦྱང་བརྒྱབ་པ་དེ་འདྲ་གང་མིན་ཏེ། ཁོ་རང་ཚོ་བཟོ་སྟངས་འདྲ་བོ་དེ་ཡག་དྲགས་དུས། ཕར་མ་སྦྱང་བ་ཡིན་ན་ཁོ་རང་ངོས་ནས་ཚུར་ང་འདི་ཡིན་འདི་ཡིན་ཟེར་ཁ་གྲག་ཡོང་གི་ཡོད་པ་ཡིན་དུས། དོ་སྣང་སྤྲད་པ་ཡིན་ན་གང་ལ་གང་འཚམ་ཅིག་ཧ་མ་གོ་ཡ་གང་མི་འདུག་བསམ་གི་འདུག་དེ་ཡིན་དུས་རོབ་བསྡུས་ཀྱི་ངོ་སྤྲོད་ཞུ་ཡ་ཡིན། ད་འདི་འཛམ་བུ་གླིང་གི་གོ་ལ་ཧྲིལ་པོ་དེ་རེད། སྤྱིར་བཏང་གི་ཆ་ནས་ཡར་སྒོ་ང་གི་དབྱིབས་འདྲ་བོ་འཇོང་འཇོང་འདྲ་བོ་ཅིག་ཡོད་རེད་ཟེར་གི་ཡོད་རེད། ད་འདི་ནང་ལོགས་ནས་ཐོག་མར་ཤེས་དགོས་ཡ་དེ་ག་རེ་ཤེས་ཟེར་ན་འདི་འཕྲེད་ཐིག་ཅིག་འདུག་བ། འདི་གནད་འགག་ཅིག་རེད། འདི་གི་ལྷོ་བྱང་གི་ཁྱད་པར་ཤེས་གི་ཡོད་རེད། འདི་ནས་མར་ཐིག་ཅིག་འདུག་བ། འདི་གི་ཤར་ནུབ་ཀྱི་ཁྱད་པར་འདི་ཤེས་གི་ཡོད་རེད། ད་གཙོ་བོ་དེ་འདི་གི་ཕྱོགས་དེ་ཤར་རེད། འདི་གི་རྒྱབ་ལོགས་འདི་ནུབ་ཟེར་ནས་དབྱེ་བ་འདི་ཕྱེ་གི་ཡོད་རེད། ལྷོ་བྱང་གི་དབྱེ་བ་དེ་ཁོ་རང་རང་བཞིན་གྱིས་བྱས་ཏེ་ཡོད་རེད་བ། ད་ཤར་ནུབ་ཟེར་ཡ་དེ་ལྟོས་ས་ལྟོས་འཇོག་གི་རེད་མ་གཏོགས། ཁོ་འདི་ནུབ་ཀྱི་ཕ་ཡུལ་དེ་ཤར་བྱས་ནས་ཐོག་མར་བརྡ་བརྒྱུད་མཁན་པོ་དེ་འདྲའི་སྟེང་ཕབ་རྒྱུ་ཡོད་པ་ཡིན་ན། དེ་ག་རང་ལབ་ནས་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། ད་ལྷོ་བྱང་གི་ཁྱད་པར་དེ་གི་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། དབྱར་དགུན་གྱི་ཁྱད་པར་དེ་བསྟན་གྱི་ཡོད་རེད། འཛམ་གླིང་གི་བྱང་ཕྱོགས་དེ་དབྱར་ཡིན་ན་ལྷོ་ཕྱོགས་དེ་དགུན་རེད། ལྷོ་ཕྱོགས་དེ་དགུན་ཡིན་ན་བྱང་ཕྱོགས་དེ་དབྱར་རེད། དེ་ལྷོ་བྱང་གི་ཁྱད་པར་གཙོ་བོ་དེ་རེད། དེ་ནས་ཤར་ནུབ་ཀྱི་ཁྱད་པར་དེ་གི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཤར་ཕྱོགས་དེ་ལ་ཉིན་མོ་ཡིན་ན་ནུབ་ཕྱོགས་དེ་ལ་མཚན་མོ་རེད། ནུབ་ཕྱོགས་དེ་ལ་ཉི་མ་ཤར་ཡོང་བའི་སྐབས་སུ་ཤར་ཕྱོགས་དེ་ས་རུབ་འགྲོ་གི་ཡོད་རེད་དེ། ཤར་ནུབ་གཉིས་ཀྱི་ཁྱད་པར་རེད། དེ་ལ་བརྟེན་ནས་འཛམ་གླིང་གི་ཆུ་ཚོད་སྔོན་རྗེས་ཀྱི་དབྱེ་བ་དེ་ཚོ་ཤེས་དགོས་ཡོད་དེ། ཡང་ང་ཚོ་རྒྱུན་ཤེས་འདྲ་ཅིག་ཆགས་ཀྱི་ཡོད་རེད། ས་ཡི་གོ་ལ་འདི་ཕར་ཁྱེར་བཏང་བ་ཡིན་ན་འདུག་སེ་མར་རི་མོ་མང་པོ་ཡོད་རེད། དེ་རི་མོ་དེ་འདྲ་རེ་རེ་གི་བར་ལ་ཆུ་ཚོད་ག་ཚོད་སྔོན་རྗེས་ཤོར་གྱི་ཡོད་མེད་དེ་ཚོ་དེ་ཡང་དོ་སྣང་གནང་དགོས་ཡ་འདྲ་བོ་ཅིག་རེད་བསམ་གྱི་འདུག་ད་འདུག་སེ་བྱས་པ་ཡིན་ན། འོ་རེད། ད་འདུག་སེ་ཕར་སྐོར་ར་བརྒྱབ་པ་ཡིན་ན། ས་ཡི་གོ་ལ་ཁོ་རང་འདུག་སེ་སྐོར་ར་རྒྱག་གི་ཡོད་རེད་ཟེར་གྱི་ཡོད་རེད། ཁོ་རང་སྐོར་ར་གཅིག་ཕོག་པའི་གི་དུས་ཡུན་དེ་ལ་ཆུ་ཚོད་24་རེད་བ། འོ་དེ་ལ་ང་ཚོ་ཉིན་ཞག་ཆ་བྱས་ཟེར་ཏེ་ཤེས་མ་དགོས་པ་བྱས། ཡང་ས་ཡི་གོ་ལ་ཁོ་རང་ཉི་མ་ལ་སྐོར་ར་བརྒྱབ་བསྡད་ཀྱི་ཡོད་རེད་ཟེར། ད་ཉི་མ་ལ་སྐོར་ར་བརྒྱབ་པའི་དུས་ཡུན་དེ་ལ་ཉི་མ་365། 65་ལྷག་ཙམ་ཅིག་65་དང་ཆུ་ཚོད་ག་ཚོད་ཡིན་ན་ཅིག་ཡོད་རེད་ཟེར། ད་ཆུ་ཚོད་དེ་ཚོ་བསགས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 ་བསྡད་དུས། ཨ་ནི་ལོ་བཞི་རེ་གི་སོག་ལ་ཉི་མ་གཅིག་ཁ་ལངས་ཡོང་བ་དེ། ཟླ་12་ཀྱི་ནང་ལོགས་ནས་ཟླ་གཉིས་པ་གི་སྟེང་དུ་བ་ཅིག་ལ་སྣོན་ཡོང་གི་རེད་བ། འོ་དེ་འགྲོ་སྟངས་འདྲ་བ་ཅིག་རེད། ད་ང་ཚོ་འཛམ་བུ་གླིང་འདི་གླིང་ཆེན་མང་པོ་ཅིག་ཤེས་ཀྱི་ཡོད་རེད་བ། དེ་ཡིན་དུས་ད་འདི་ཨ་མི་རི་ཀ་གི་གླིང་ཆེན་དེ་རེད། དེ་ལ་ལྷོ་བྱང་གཉིས་ཕྱེ་ཡོང་དུས། འདི་ལྷོ་ཨ་མི་རི་ཀ་བྱས། འདི་བྱང་ཨ་མི་རི་ཀ་བྱས། དེ་ནས་འདི་ཨོ་སི་ཁྲུ་ལི་ཡ་གི་གླིང་ཆེན་དེ་བྱས། ད་འདི་ཨེ་ཤེ་ཡ་གླིང་ཆེན་ཟེར་དེ་བྱས། ད་འདི་གླིང་ཆེན་ཨ་ཧྥེ་རི་ཀ་ཟེར་དེ། ཡོ་རོབ་འདི་གླིང་ཆེན་གྱི་བརྩིས་པ་ཡིན་ན། ད་འདི་ཡོ་རོབ་འདི་རེད་བ། དེ་ནས་རྒྱ་མཚོ་ཆེན་པོ་བཞི་ཟེར་གྱི་ང་ཚོ་བོད་པ་ལ་ལབ་སྲོལ་ཅིག་ཡོད་རེད། ད་འདི་བཞི་དང་གསུམ་ལྔ་ག་ཚོད་བརྩི་གི་ཡོད་ན་མེད་ན། འདི་ལ་ང་ཚོ་བོད་པ་གི་ནུབ་ཀྱི་རྒྱ་མཚོ་ལབ་གི་འདུག་བ། འདི་ལ་ལྷོ་བྱང་འདྲ་བོ་གཉིས་ཕྱེ་ནས་ནུབ་ཀྱི་རྒྱ་མཚོ་བྱང་མ་དང་ལྷོ་མ་བྱས། ད་འདི་ཞི་བདེ་རྒྱ་མཚོ་ཟེར་ནས་ད་རྒྱ་མཚོ་ཆེ་ཤོས་དེ་རེད་བ། འདི་ས་ཁྲ་འདིའི་ནང་ཡིན་ན་ལྷོ་བྱང་འདྲ་བོ་གཉིས་བཤད་ཀྱི་འདུག་ད་སྤྱིར་བཏང་གི་འཛམ་བུ་གླིང་གི་རྒྱ་མཚོ་ཆེ་འདི་ཚོ་ཚང་མ་དེ་ཕར་གཅིག་གིས་གཅིག་ལ་མཐུད་ནས་འདབ་འདྲེས་ནས་འབྱར་བསྡད་ཡོད་རེད་བ། སྐམ་ས་འདྲ་བོ་ཡིན་ན་རྡོ་སེ་ཁོ་རོ་ཁོ་རོ་ཁབ་ཚང་དེ་འདྲ་མང་པོ་ཡོད་རེད་བ། ད་རྒྱ་མཚོ་ཆུང་ངེ་ཆུང་ངེ་དེ་རེད་མ་གཏོགས་རྒྱ་མཚོ་ཆེ་དེ་ཁོ་ཚང་མ་དེ་ཕར་འདབ་འབྱར་བསྡད་ཡོད་རེད། འདི་རྒྱ་གར་རྒྱ་མཚོ་ཟེར། འདི་རྒྱ་གར་འདི་ཡིན་ཙང་དེ་གི་མིང་གི་ཐོག་ནས་རྒྱ་གར་རྒྱ་མཚོ་ཟེར། ད་དེ་གའི་རྒྱ་མཚོ་ཆེ་བ་དེ་ཚོ་མིང་རེད། དེ་ནས་བྱེ་བྲག་རྒྱལ་ཁབ་སོ་སོ་གི་འཁྲིས་ཀྱི་རྒྱ་མཚོ་ལ་རྒྱལ་ཁབ་དེ་གི་མིང་བཏགས་ནས་ཨ་རབ་ཀྱི་རྒྱ་མཚོ། རྒྱ་ནག་རྒྱ་མཚོ། ཕྱི་རྒྱལ་རྒྱ་མཚོ། གཉིས་རྒྱ་མཚོ་ཡོད་རེད་བ། དེ་ཚོ་དེ་ཡང་དམིགས་བསལ་གྱི་མིང་བཏགས་སྟངས་གཅིག་དང་འགྲོ་སྟངས་འདྲ་བོ་གཅིག་རེད་ཤག་དེ་ནས་རྒྱ་སྐད་ཀྱི་དབང་དུ་བྱས་པ་ཡིན་ན་ད་འཛམ་བུ་གླིང་ལ་རྒྱ་སྐད་200་ཟིན་མ་ཟིན་དེ་གི་ཚིག་ཚ་གཅིག་ཡོད་རྒྱུ་རེད་བ། ཡོད་རེད་ཟེར་གི་ཡོད་རེད། ད་དེ་གི་ནང་ལོགས་ནས་རྒྱ་སྐད་མང་ཤོས་དེ་ཨ་ཧྥེ་རི་ཀ་གླིང་ཕྲན་དེ་རེད། ཧ་ལམ་རྒྱ་སྐད་50་ལྷག་ཙམ་ཅིག་ཡོད་པའི་སྐད་ཆ་རེད། ད་དེ་གི་རྗེས་ལ་ཨེ་ཤེ་ཡ་དེ་མང་ཤོས་ཆགས་ཀྱི་ཡོད་རེད་རྒྱ་སྐད། དེ་ལ་50་ཟིན་མ་ཟིན་དེ་འདྲ་ཅིག་ཡོད་རྒྱུ་རེད། ད་དེ་ནས་ཡོ་རོབ་དེ་མང་བ་ཅིག་ཆགས་ཡོད་རེད་རྒྱ་སྐད། དེ་ལ་ཕལ་ཆེར་རྒྱ་སྐད་40་ལྷག་ཙམ་ཅིག་ཡོད་རྒྱུ་རེད་བསམ་གྱི་འདུག་ད་དེ་ནས་ཨ་མི་རི་ཀ་ལ་སོང་བ་ཡིན་ན་ལ་ཏིན་ཨ་མི་རི་ཀ་ལྷོ་ཨ་མི་རི་ཀ་ཟེར་དེ་ད་རྒྱ་སྐད་མང་པོ་ཡོད་རེད། ཧ་ལམ་30་ནས་40་བར་ཡོད་རྒྱུ་རེད། ལ་ཏིན་ཟེར་ཡོང་དུས་ད་ས་ཁྲ་འདི་རང་ནང་བཞིན་མ་རེད། ད་འདི་མན་ཆད་མེག་སི་ཀོ་མན་ཆད་བརྩི་འགྲོ་དུས་རྒྱ་སྐད་མང་པོ་ཞེ་པོ་བརྩི་གི་རེད། དེ་ནས་བྱང་ཨ་མི་རི་ཀ་ལ་སྤྱིར་བཏང་གི་ས་ཐིག་གི་དེ་རེད་དེ། འདི་ཡན་ཆད་འདྲ་བོ་ཅིག་མ་གཏོགས་བརྩི་གི་མ་རེད་བ། རྒྱ་སྐད་ཉུང་ཉུང་རེད། ཨ་ནི་ཁ་ཤས་ཀྱིས་བྱང་ཨ་མི་རི་ཀ་ལ་ང་ཚོ་ཡོངས་གྲགས་ཀྱི་ཨ་མི་རི་ཀ་དང་ཁེ་ན་ཌ་གཉིས་མ་གཏོགས་མི་བརྩི་ཡ་དེ་འདྲའི་གི་བརྩི་སྟངས་ཡང་འདུག་ཨ་མི་རི་ཀ་ལ་གླིང་ཆེན་གཉིས་ནི་ཁྱོན་བསྡོམས་པས་ཧ་ལམ་རྒྱལ་ཁབ་40་ཟིན་མ་ཟིན་དེ་འདྲ་ཡོད་རྒྱུ་རེད། 30་ལྷག་ཙམ་ཅིག་ཡིན་ན་ཡང་ད་ང་རང་ཚོ་གི་ཨ་མི་རི་ཀ་ཟེར་ཡོང་དུས་United States America ཟེར་དེ་ལ་གོ་ནས་ཁོ་རྒྱ་སྐད་དུ་སྟོབས་ཆེ་དྲགས་འདྲ་ཅིག་ཆོད་དུས། གླིང་ཆེན་གཉིས་ཀྱི་མིང་འདི་ཁོས་ཟེར་ཁ་བྱས་ནས་ཨོ་ཁེ་འགྲོ་གི་འདུག་ཨོ་དེ་འདུག་སེ་བྱས། དེ་ནས་ཨོ་སི་ཁྲོ་ལི་ཡ་དང་འདི་ཚོ་གི་གཡས་གཡོན་ལ་ཡང་རྒྱ་སྐད་མང་པོ་ཡོད་རེད། དེ་ནིའུ་ཛི་ལན་ཌི་ཟེར་ཡ་འདྲ་བོ་ད་གླིང་ཕྲན། དེ་ནས་ཨེ་ཤེ་ཡ་འདི་བྱེད་དུས། འདི་ལ་ནང་ཚན་ང་ཚོ་གི་ཁྲིད་ནས་བཤད་པ་ཡིན་ན། འདི་ཚོ་དེ་ལས་ཨ་རབ་ཡུལ་གྲུ་ཁག་ཟེར། ཨི་རན་དང་ཨི་རག་དང་ཨི་རན་གཙོ་བོ་བྱས་པའི་གི་འདི་ལ། དེ་ནས་ཨ་རབ་ཀྱི་ཡུལ་གྲུ་ཁག་ཟེར་གི་འདུག་དེ་ནས་ཨི་ཟི་རལ་དང་ཡང་འདི་ཚོ་གི་ཀོག་ཀ་ཀོག་ཀོག་གཅིག་འདི་ལ་དཀྱིལ་ཤར་ཡུལ་གྲུ་ཟེར་ནས། དེ་རྙོག་དྲ་ཆེན་པོ་གསར་འགྱུར་ནང་ཡང་ཡང་ཐོན་བསྡད་ཡ་ཅིག་རེད། དེ་ནས་ཁིར་གི་སི་ཐན་དང་ཏཱ་ཇིག་སི་ཐན་དང་སི་ཐན་མང་པོ་ཡོད་ས་གི་ཕྱོགས་དེ་ལ། དེ་ནས་དབུས་ཨེ་ཤེ་ཡ་ཡིན་ནི་ཅེས་ཟེར་གི་ཡོད་རེད། དབུས་ཨེ་ཤེ་ཡ་དང་དཀྱིལ་ཤར་ཨེ་ཤེ་ཡ་གཉིས་དེ་ནོར་ཡ་མེད་རེད། ད་དབུས་ཨེ་ཤེ་ཡ་དེ་ཡ་གཅིག་པོ་རྒྱ་ཆེ་ཆུང་བརྩི་སྟངས་སྣ་ཚོགས་རེད། དེ་ནས་འདི་ཤར་ལྷོ་ཨེ་ཤེ་ཡ་ཟེར། དེ་ལ་ཡང་ཁོ་རྒྱལ་ཁབ་དེ་ཚོ་གི་མནའ་མཐུན་འདྲ་ཆིངས་ཡིག་འདྲ་བོ་དང་ཕར་ཚུར་དེ་འདྲའི་གི་ཐོག་ནས་ཆེ་ཡ་ཆུང་རུ་མང་པོ་བྱེད་འགྲོ་ཡ་འདུག་བ། དེ་ནས་འཇར་པན་དང་ཀོ་རི་ཡ་དང་ཕི་ལི་པིན་དང་འདི་ཐེ་ཝན་བཅས། དེ་ནས་ཨིན་དོ་ནེ་ཤི་ཡ་དེ་གླིང་ཕྲན་མང་པོ་ཞེ་པོ་ཅིག་ཡོད། མ་ལེ་ཤི་ཡ་ཤར་ནུབ་གཉིས། སིང་ག་པོར་ཆུང་ཆུང་ཅིག་ཡོད་རེད། སི་རི་ལང་ཀ་ལ་སོགས་ད་དེ་ཚོ་རེ་རེ་ཁ་ནས་ཞུ་མི་དགོས་པ་བྱེད་དུས། ད་འཛམ་གླིང་སྤྱི་ཡོངས་ཀྱི་ས་ཆ་དེ་འདུག་སེ་བྱེད་དུས། ཨ་ནི་ཚངས་ཐིག་འདི་ནས་འདི་རག་གི་བར་དུ་ལ་ཀི་ལོ་མི་ཊར་ད་ཆ་སྙོམས་བྱས་པ་ཡིན་ན་12000་ལྷག་ཙམ་ཅིག་ཡིན་བསམ་སོང་། ད་ཆེ་ཆུང་འདྲ་བོ་ཅིག་ང་ཚོ་མོ་ཊ་གཏོང་འགྲོ་དུས་ཀི་ལོ་མི་ཊར་བརྩིས་ན་འདོམ་བདེ་བོ་ཡོད་རེད་བ། རྒྱ་ནག་ནས་ལྷ་ས་ཡོང་དུས་ཀི་ལོ་མི་ཊར་ག་ཚད་ཡིན། ཆབ་མདོ་ནས་ལྷ་ས་འགྲོ་དུས་ག་ཚད་ཡིན། དེ་ནས་ཕར་བསྒྱུར་བསྡོམས་པ་ཡིན་ན་དེ་ཆེ་ཆུང་འདྲ་སོ་སོ་ཧ་གོ་རོགས། ཀི་ལོ་མི་ཊར་12000་ལྷག་ཙམ་ཅིག་རེད། གྲངས་ཆུང་ནི་ང་ད་ལྟ་ངེས་ཀྱི་མི་འདུག་ད་ལྟའི་ཚངས་ཐིག་དེ་གི་རིང་ཚད་ཡིན་ཟེར་བ། ད་རྦད་དེ་སྐོར་ར་རྒྱག་དགོས་ན་ ཚངས་ཐིག་དེ་གི་ལྡབ་གསུམ་ཙམ་ཅིག་ཡོད་རེད་བ། འགྲོ་སྟངས་ཀྱི་ཆ་ནས། སྒོར་སྒོར་ཅིག་སྐོར་ར་བརྒྱབ་པ་ཡིན་ན་ཁོ་ཚངས་ཐིག་གི་རིང་ཚད་དེ་ལས་ཧ་ལམ་ལྡབ་གསུམ་ཟེར་ཤོད་ན། ད་ད་ལྟ་འདི་ལས་12000་ཡིན་ན། སྐོར་ར་ཅིག་བརྒྱབ་དགོས་ན་ཕལ་ཆེར་3000་ལྷག་ཙམ་4000་ཟིན་མ་ཟིན་དེ་འདྲ་སླེབས་ཡོད་རྒྱུ་རེད་བསམ་གྱི་འདུག་འོ་དེ་འདྲའི་ཅིག་གི་ཆེ་ཆུང་དུ་ཡོད་རེད་ཟེར། ད་དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་ས་ཁྲ་གི་འགྲོ་སྟངས་འདི་བྱས། དེ་ནས་སང་ཉིན་ནས་བཟུང་སང་ཉིན་ཟེར་ན་ཡོང་གི་མ་རེད་དེ། ང་དུས་ཚོད་ཡོད་དུས་ཅིག་ལ་ཡང་ད་ང་ཚོ་ཨེ་ཤེ་ཡ་དང་ནི་གཙོ་བོ་བོད་འདི་བྱས། ངོ་སྤྲོད་བསྡུས་བསྡུས་དེ་བྱས། དེ་ནས་ང་ཚོ་བོད་ནང་ཁུལ་ལ་ཕར་འཛུལ་ནས་ནང་ཁུལ་གྱི་ཨ་ནི་ས་ཆ་སོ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 ་གི་ལོ་རྒྱུས་ཀྱི་ཐོག་གི་ས་ཁྲ་ཅིག་ཡོད་རེད་བ། འདི་ཡིན་ན་འདི་ལྷ་ས། དེ་ནས་སྐྱིད་ཆུ། འདི་ནས་སྟོད་ལུང་། ད་འདི་ནས་མར་ཆུ་འགྲོ་གི་ཡོད་རེད་བ། ད་དེ་འདྲའི་གི་ཐོག་ནས་ངས་ཚོད་ལྟ་དང་སྦྲགས་ནས་ཅིག་ཞུས་ན་ག་འདྲ་ཡོང་གི་འདུག་ལྟ་ཡིན། ད་ས་ཁྲ་གི་ཐོག་ནས་རྒྱལ་རབས་ལོ་རྒྱུས་འདྲ་བོ་ཕར་བཤད་པ་ཡིན་ན་ཡང་དེ་ཏོག་ཙམ་བློ་ལ་ངེས་ཆེ་བ་འདྲ་བོ་ཅིག་ཡོང་གི་མེད་འགྲོ་བསམ་བསམ་འདྲ་བོ་ཅིག་གི་ཚོར་སྣང་ཅིག་ཡོང་གི་འདུག་བ། དེ་འདྲའི་གི་ཆ་ནས་ཡིན། དེ་རིང་དེ་འདྲའི་ཅིག་ལ་མཚམས་བཞག་ཡིན།